གྱུར་དགོས་རྒྱུ་རེད་མ་གཏོགས་པ། དོན་རང་མཚན་གྱི་ཐོག་ན་ཡོད་ནི་ཟིག་དེ་ནས་བཟུང་སྟེ་མིག་རྣ་སྣ་ལྕེ་ལུས་ཡིད་ཀྱི་ནི་དེ་ཡུལ་དུ་མི་གྱུར་རྒྱུ་ཟིག་དེ་ཡོད་ནི་མ་རེད། དེ་གི་དེ་ཟིག་དེ་ཞིག་གི་ཡུལ་དུ་གྱུར་དགོས་རེད། དེ་ཞིག་གི་ཡུལ་དུ་གང་གྱུར་ནི་མ་རེད། ད་ངར་ཞིག་གི་ཐོག་མ་མེད་པའི་དུས་ནས་ནི་དེ་གི་བག་ཆགས་ཀྱི་དབང་གིས་ནི་དེ་གི་ད་རེས་དོན་གྱི་དུ་བ་དེ་མེ་མེད་ན་མི་འབྱུང་བ་ཙམ་ཟིག་དེ་ཡོད་ནི་རེད། ནམ་ཡིན་ན་ད་ནི་མེ་དེ་ཡོད་ཚུལ་གྱི་དུས་རྒྱུས་དེ་དུ་བ་དེ་འབྱུང་རྒྱུ་དེ་དངོས་པོ་རང་གི་རྟེན་འབྲེལ་བྲིས་ནི་དེ་དེའི་ཕྱིར་ན་ནི་དེ་གི་ད་འདི་ན། དེ་གི་བྱ་བ་དེ་འབྱུང་དགོས་བསམ་མེད་དེར་བསམ་རྒྱུ། ད་དེ་ཙམ་ཟིག་གི་མི་ཚད་ཀ་དཔེར་ན་དེ་གི་ཤིང་གི་སྟ་རེ་ལ་དེ་གི་སྟ་རེ་གི་ཤིང་ལ་དེ་གི་དེ་བསྣུན་ནི་ཡིན་ན་ནི་སྟ་རེ་གི་མངོན་སུམ་དུ་ཤིང་ལ་བརྒྱབ་པའི་ཁྱེར་འོང་ད་ནི་ཤིང་ཇེ་ཕྲ་ཇེ་ཕྲ་རེ་རེ་རེ་བཅད་དེ་ཁྱེར་འོང་ད་ནི་དེ་དེ་གི་བྱ་བ་བྱེད་ཀ། སོག་ལེ་གི་ཤིང་བྲེགས་ནི་ཡིན་ན་དེ་གི་སོག་ལེ་གི་ཤིང་རེ་རེ་ཤིན་ཏུ་ནི་དེ་གི་ཤིང་ཕྱེད་སྐྱ་ཐལ་ལ་ལ་བྱས་ཁྱེར་འོང་ད་ནི་དངོས་སུ་དེ་ནི་བྱ་བ་བྱེད་ཀྱི་དོགས་ཉིད་གི་རི་ཀ་ཟེར་ནི་ཡིན་ན། དེ་དག་ཐམས་ཅད་པོ་རྒྱུན་གྱི་དབང་དུ་བྱས་ནི་རེད་མ་གཏོགས་པ་ནི་དེ་མོ་རྒྱུན་རགས་པ་དེ་མོ་འདི་ན། སོག་ལེ་གི་དྲ་བཞིན་དུ་ནི་མ་ཐུབ་ན་ཤིང་ཕྱེད་འཐོར་གི་འདུག་གི། ད་སྟ་རེ་གི་གཅིག་བརྒྱབ་དུས་དེ་འདྲ་དེ་གི་དེ་གཅིག་བཀོག་འགྱོ་གི་ཅན་པོ་འདི་མོ་ཟིག་ཏུ་དུས་མཉམ་དུ་གཉིས་ཀི་རིགས་འདུག་གི། མདོར་ན་འདི་ན་ང་ཞིག་གི་དུས་མཉམ་དུ་གཉིས་ཀི་རིགས་འདུག་གི། འདི་ཞིག་གི་ནང་ན་རྒྱུ་འབྲས་གཅིག་ཡོད་ནི་མ་རེད། མེ་སྐྱེད་པོ་ཆ་རོབ་ཟེར་ན་དེ་གི་རྒྱུ་འབྲས་དུས་མཉམ་པའི་དེ་གི་རྒྱུ་འབྲས་ཟིག་གཏན་ནས་ཡོད་ནི་མ་རེད། དེ་འདྲ་མིག་གི་ཤེས་པ་གཅིག་གི་དེ་འདྲ་དེ་གི་མིག་ཤེས་སྐད་ཅིག་མ་གཅིག་གི་ཡ་ར་རྒྱུ་ཡང་མཐོང་མ་ར་དེ་འདྲ་འབྲས་བུ་ཡང་མཐོང་། དེ་མོ་ཟིག་ནི་ཁ་ཉན་ནི་མ་དེ་ཁ་སང་གི་ཉིན་མུ་སྟེགས་པ་རྣམས་ཀྱི་བཞོན་འབྲས་བཞག་གོ། ད་བཞོན་འབྲས་རྟག་ན་དངོས་པོ་མིན། མི་རྟག་ན་ནི་ཐུག་མེད་འགྱུར་ཟེར་གྱི་དེ་ལོག་འགྱོ་ནི་རེད། དེ་དེ་ནི་ཁ་ཉན་ནི་མ་རེད། དེ་དེ་ཟིག་གི་ད་ད་ལྟ་དུས་མཉམ་དུ་ངི་ཞིག་གི་དེ་གི་འདི་ན་མེ་རིག་ན་འདྲ། དུ་བ་རིག་ན་འདྲ། སྟ་རེ་རིག་ན་འདྲ། ཤིང་བཅད་ཀྱི་བོ་རིག་ན་འདྲ། ཤིང་སྡོང་མར་འགྱེལ་འགྱོ་ཀྱི་བོ་རིག་ན་འདྲ། མེ་དམར་འབར་བ་རིག་ན་འདྲ། དུ་བ་སྔོ་འཕྱུར་རེ་བ་རིག་ན་འདྲ། གང་ཡིན་ན་ད་ནི་ད་ལྟ་དེ་ན་འདི་ན་མངོན་སུམ་དུ་སྣང་གི་འདུག་གི། འདི་ཞིག་གི་ཐོག་ན་རྒྱུ་འབྲས་ཡིན་པའི་དངོས་པོ་ཟིག་གཅིག་ཀྱང་ཡོད་ནི་མ་རེད། དེ་རྟོག་བཅས་གི་དེ་མོ་འདྲ་འཇོག་རྒྱུ་རེད་མ་ཤི་བ་རེད་ཟེར་ནས་ད་ལྟ་ང་ཞིག་གི་མཐོང་རྒྱུ་དེ་དུས་མཉམ་པའི་དངོས་པོ་ཏག་ཏག་ཡིན་ནི་རེད། དེའི་ཕྱིར་ན་དེ་ཞིག་གི་ཐོག་ན་རྒྱུ་འབྲས་ཟིག་མེད་པའི་ཁྱབ་ནི་རེད། དེ་དེ་དེ་ཟིག་གི་ད་རྒྱུ་འབྲས་ཡིན་ནི་བཟུང་སྟེ་གང་ལྟར་རྣམ་པའི་སྔ་ཕྱི་ཟིག་མ་བཞག་གི་དེ་ཁ་ཉན་ནི་མ་རེད། དེ་ཁ་སང་གོང་ན་བཤད་ཚར། ད་ཡིན་ན་དེ་གི་ད་སྔ་ཕྱི་མིན་ལ་དེ་བྱུང་མེད་ཟེར་ཡི་ད་ནི་དེ་བཤད་དུས་ད་དེ་གི་སྔ་ཕྱི་མ་ཡིན་ནི་བཟུང་སྟེ་དེ་བྱུང་ཆོག་ཁ་ཉན་ནི་མ་རེད། དེ་སྔ་ཕྱི་ཟིག་དགོས་རེད། དེ་སྔ་ཕྱི་ཟིག་དགོས་ནི་བཟུང་སྟེ་ད་དེ་གི་སྟ་རེ་གི་བརྒྱབ་ད་ནི་དེ་ཟིག་གི་དེ་གི་དེ་ཤིང་ཆད་ཐལ་ཟེར་རེད། ད་ནི་ད། ཐམ་སྟ་རེ་གི་ནི་བརྒྱབ་ཐལ། ད་ཤིང་ཆད་དེ་བསྡད་ཀྱག་གི་ནི་དེ་ཟིག་གི་འདིའི་ཤིང་ཆད་ཀྱི་སེམས་ཐག་གི་ཐམ་དེ་འདྲ་དེ་གི་སྟ་རེ་གི་དེ་གི་བྱས་ནི་ཟིག་གི་སྟ་རེ་གི་བརྒྱབ་ཐལ་ནོ་ཡིན་ཟེར་ནི་ཡ་བ་འདྲ་ཟིག་རེད། ད་ཐམ་འདི་ན་དངོས་པོ་ཟིག་བཞག་གོ། ཟ་ཀྱི་བཞག་གོ། ད་ནི་དེ་ན་ཐམ་སེམས་ཅན་གཞན་ཟིག་འགྲོ་གི་ཡོད། ད་མ་གི་ནི་དེ་ཟིག་གི་འདི་དུས་སུ་སོང་ནི་ཡིན། སེམས་ཐག་ཡིན་ཟེར་ཁྱེར་འོང་ཐག་བཅད་ནི་རེད། དེ་དོན་གི་ཐོག་ནས་ཡང་དེ་ལྟར་དུ་རགས་པའི་དངོས་པོ་ཆེ་གི་ཐོག་ནས་བཞག་ན་དེ་གི་དེ་གཞན་ཟིག་གི་བཟོས་སོང་ནི་དེ་མོ་ཡིན་གྱི་ལུགས་ཡོད་རེད། དེ་ཡ་བ་འདྲ་ཟིག་གི་བློ་དོན་མཐུན་གི་ལོག་ནི་རེད། དེ་གི་དེ་མེད་ན་མི་འབྱུང་གི་དབང་གི་རེད། བློ་དོན་མཐུན་གི་ཆེ་བ་ལོག་ནི་རེད་ཟེར་ན་དངོས་པོ་རང་གི་ཆོས་ཉིད་ཀྱི་རྣམ་པ་ཆོས་ཉིད་ལ་དེ་ལྟ་བ་ཟིག་རེད། དེ་གི་སྟ་རེའི་རྣོན་པོ་དང་ནི་སྐྱེས་བུའི་རྩོལ་བ་དང་ནི་དེ་གི་ཤིང་ཆ་ག་དེ་གཅིག་དེ་གི་མ་ཚོགས་ན་དེ་གི་ཤིང་སྡོང་འགྱེལ་འགྱོ་ཅིག་ཡོད་མ། རང་རང་རང་བྱུང་གི་སྒོ་ནས་རྒྱུ་མེད་རྐྱེན་མེད་ཤིང་སྡོང་འགྱེལ་ག་ལ་འགྱོ་དེ་ཡོད་ནི་མ་རེད། ད་ནི་དེ་གི་འོན་ཀྱང་དེ་འདྲ་དེ་གི་དེའི་ཚོགས་པ་ལྔ་བ་དག་ཅིག་ཡོད་དུས་དེའི་རྗེས་སུ་དེ་གི་ཤིང་སྡོང་འགྱེལ་འགྱོ་རྒྱུ་དེ་ཡོད་རེད། ད་ནི་དེ་དེ་ཁ་སང་གི་ཉ་དེ་ན་དོན་གྱི་དུ་བ་མེ་མེད་ན་མི་འབྱུང་བ་ཙམ་མམ་ཟེར་གྱི་བོ་དེ་དང་འདྲ་འདྲ་རེད། དེ་གི་དེ་སྟ་རེ་ལ་སོགས་པ་དེ་གི་དེ་དོན་གྱི་སྟ་རེ་ལ་སོགས་པ་དེ་འདྲ་དེ་གི་མེད་ན་ཤིང་སྡོང་མི་འགྱེལ་བ་ཙམ་ཟིག་དོན་གྱི་ཐོག་ན་ཡོད་མོད་ཀྱི། འོན་ཀྱང་ལྔ་བའི་ཐ་ཚོད་ན་སྐད་ཅིག་ལྔ་བའི་གནས་སྐབས་ཀྱི་སྟ་རེ་དེ་དང་ནི་སྐད་ཅིག་གཉིས་པའི་གནས་སྐབས་ན་ཤིང་སྡོང་འགྱེལ་གྱི་འདི་གཉིས་ཀ་རྒྱུ་འབྲས་ཡིན། འདི་ཤིང་སྡོང་གི་དེ་འདྲ་འདི་ཤིང་སྡོང་འགྱེལ་འགྱོ་རྒྱུ་དེ་སྟ་རེ་གི་ཆོ་འཕྲུལ་ཟིག་ཡིན་ཟེར་ཁྱེར་འོང་། དེ་ལྟར་ཟེར་རྒྱུ་བོ་དེ་རྟོག་བཅས་ཀྱི་བློས་བཞེངས་ནི་རེད་མ་གཏོགས་པ་དོན་གྱི་ཐོག་ན་ཡོད་ནི་མ་རེད། དེ་དེའི་ཕྱིར་ན་འདི་ན་དེ་འདྲ་འགྲེལ་བའི་ནང་ན་གསུངས་ཡང་གསུངས་ནི་རེད། བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་འབྲེལ་མེད་ཡིན་ཟེར་གསུང་རྒྱུ་བོ་དེ་དཔལ་ལྡན་ཆོས་ཀྱི་གྲགས་པ་དང་ཕྱོགས་ཀྱི་གླང་པོ་རྣམ་པ་གཉིས་ཀྱིས་དེ་གི་རིགས་པའི་སྒོ་ནས་གཏན་ལ་ཕབ་པའི་ཁྱེར་འོང་ནི་རེད། དེ་དེའི་ཕྱིར་ན་དེ་གི་ད་རེས་དེ་ད་རེས་འདིའི་འགལ་བ་ཡང་འབྲེལ་བ་བཞིན་དུ་ནི་དོན་གྱི་ཐོག་ན་མེད་རྒྱུ་བོ་དེ་ཧ་གོ་དགོས་རེད། དེ་འབྲེལ་བ་བཞིན་དུ་འགལ་བ་ཡང་དེ་དངོས་པོའི་དོན་ལ་གྲུབ་པ་མེད་གསུངས་རེད། རྣམ་པར་རྟོག་པའི་སྒྲོ་བཏགས་ནས་འགལ་བ་ཉིད་དུ་རྣམ་པར་བཞག་ད་རྣམ་པར་རྟོག་པའི་སྒྲོ་བཏགས་ལུགས་དེ་ད་རེས་ཀྱི་དེ་བྱེད་ཀྱི་རེད། ད་རེས་ཀྱི་དེ་བྱེད་ཀྱི་དཔེ་དེ་བྱེད་ཀ་དེ་རིགས་བཞག་འོང་དུས་དེ། དཔེ་ཆ་ག་རགས་པ་ཏག་ཏག་གི་ཐོག་གི་དེ་གི་དེ་བཞག་ནི་རེད། ད་ནི་དེ་གི་ད་རྣམ་པའི་དོན་གྱི་ཐོག་ནས་རྒྱུ་མཚན་དེ་ཉིད་ཨ་ན་མ་ན་གི་དེ་གི་སོང་བསྡད་ཡོད་རེད། དེའི་ཕྱིར་ན་ནི་དེ་གི་ཁ་སང་འོང་ནི་དེ་གི་རྟོག་པ་བཏགས་ཡོད་རེད། དེ་རིང་འདི་དབུ་མ་འདྲ་ཟིག་གི་དེ་རིང་དེ་དབུ་མའི་དོན་དང་དཔྱོད་བྱེད་ཀྱི་རིགས་པས་བཤད་ཀྱང་དེ་དེ་འོ་ད་ད་རེས་རྒྱུ་རྐྱེན་ཆ་ག་ཡོད་ནི་རེད། དེའི་སྔ་མ་དེ་དེ་དུ་བ་འབྱུང་བའི་ཁྱེར་འོང་རེད། དེ་གཏན་ནས་ཟེར་མ་རེད། རྒྱུ་རྐྱེན་གྱི་སྔ་མ་ནི་དུ་བ་ཟིག་ཅིག་འབྱུང་རྒྱུ་མེད་ཟེར་ཡི་དེ་ཟེར་འོ་ནི་རེད། འདི་ན་དེ་ཟེར་འོ་མ། མདོར་ན་འདིའི་གནས་སྐབས་ན་དེ་ད་རེས་འདི་མདོ་སྡེ་པའི་ལུགས་ལ་དེ་ད་རེས་དོན་རང་མཚན་ཡིན་ན་དེ་དེ་ཤེས་པ་དོན་རང་མཚན་དང་ནི་དོན་རང་མཚན་ཡིན་ན་ཤེས་པ་དང་བེམ་པོ་གཉིས་ཀའི་གང་རུང་ཟིག་དེ་ཡིན་དགོས་གི། དེ་ཡིན་ན་འདིའི་སྐབས་སུ་སྔ་ཕྱི་ཆ་ག་བཤད་པ་མང་ཟིག་རྒྱག་གི་འདུག་ཀྱི་བོ་དེ། དོན་རང་མཚན་གྱི་ངོ་བོར་གྱུར་པའི་དེ་གི་དེ་ཆོས་ཟིག་རྡུལ་ཕྲ་རབ་ཙམ་ལ་ཡང་ནི་མ་ཁི་ཟིག་ཁྱེར་འོང་ཟེར་གོ་ནི་མ་རེད། དེའི་ཕྱིར་ན་འདི་དོན་དཔྱོད་རིགས་པས་དགག་ནི་མ་རེད། དོན་དཔྱོད་རིགས་པས་དགག་ནི་ཡིན་ན་དེ་འདྲ་དག་ཐ་སྙད་དུ་ནི་ཡོད་ནུས་པ་ཅན་གྱི་དོན་བྱེད་པའི་དངོས་པོ་ཟེར་དགོས་ནི་ཡིན་ན་འདྲ། རྡུལ་ལ་སོགས་པ་ཐ་སྙད་དུ་ནི་དག་རང་གི་མཚན་ཉིད་ཡོད་པ་ཆ་ག་ནི་དག་ཡོད་པ་དེ་ཡོད་ཚད་དེ་མི་འཇོག་གི་ཁྱེར་འོང་། ཡོད་ཀ་མི་འཇོག་གི་ཁྱེར་འོང་ད་ནི་ད་བཤད་པ་རྒྱབ་མེད་ཀྱི་སྟོན་འདྲི། འདིའི་དེ་འདྲ་དོན་རང་མཚན་གྱི་སྟེང་ན་མེད་ནི་ཆ་ག་མ་གི་ཟིག་འདུག་འདྲི་ནི་མི། དོན་རང་མཚན་གྱི་ཐོག་ན་ཡོད་ནི་རྡུལ་ཡིན་ན་འདྲ། ཤེས་པ་ཡིན་ན་འདྲ། གང་དང་གང་ཡིན་ན་ད་རང་མཚན་གྱི་ཐོག་ན་ཡོད་ནི་ཟིག་གཅིག་ཁེན་དེ་ཟིག་དག་མ་གི་ཟིག་ཁྱེར་འོང་དེ་རིགས་བཤད་པ་རྒྱག་ནི་མ་རེད་ནི། དེ་དེའི་ཕྱིར་ན་ནི། དེའི་ཁྱད་པར་དུ་ཡོད་འདྲི། ཇི་སྲིད་དུ་དོན་རང་མཚན་ན་ཐུག་མ་སོང་གི་བར་དུ་འདི་བཤད་པ་རྒྱག་ནི་རེད། ནམ་དོན་རང་མཚན་ན་ཐུག་སོང་དུས་དེ་དུས་འཇོག་ནི་རེད་དེ། དེ་ལས་གཞན་པ་ཞིག་གི་སྐྱེ་བོའི་བློའི་སྒྲོ་བཏགས་ཡིན་ཏེ། རང་མཚན་དུ་དངོས་མེད་དོན་གྱི་ཐོག་ན་ཡོད་རྒྱུ་དེ་ཡིན་ཟེར་འདྲི། དེ་འོག་མའི་སྐབས་འདྲ་ཟིག་དེ་ན་རང་མཚན་ཟིག་དོན་གྱི་ཐོག་ན་ཡོད་རྒྱུ་ཟིག་མེད། དོན་དཔྱོད་རིགས་པས་བཤད་ཀྱང་ན་རང་རྒྱུད་དུ་ཡང་ཆོས་དེ་ནི་དེ་ཅི་ཡང་མེད་ཟེར་དེ་ཟེར་འོ་ད། དེའི་ཕྱིར་ན་ཁྱད་པར་ཡོད་འདྲི། དེ་གི་དེ། དངོས་པོའི་དོན་ལ་གྲུབ་པ་མེད། རྣམ་པར་རྟོག་པའི་སྒྲོ་བཏགས་ནས། འགལ་བ་ཉིད་དུ་རྣམ་པར་བཞག་གསུངས། སྣང་དང་མི་སྣང་མ་གཏོགས་པ། འགལ་བ་ངེས་ཕྱིར་གཞན་ཡོད་མིན་གསུངས་རེད། དེ་ན་དེ་གི་ད། འགལ་བ་དང་ནི་དེ་འདྲ་དེ་གི་ད་རེས་འདི་འགལ་བ་ངེས་བྱེད་ལ་ཚད་མ་ཅི་ལྟ་བུ་ཟིག་དགོས་འདྲི་བཟླས་ན། འགལ་བ་ངེས་བྱེད་དེ་ལ་ནི་དེ་གི་ད་རེས་སྣང་དང་མི་སྣང་མ་གཏོགས་པ་གསུངས་རེད། ད་དང་པོ་ད་རེས་དེ་གི་འདི་ན། འདི། དང་པོ་ནི་དེ་གི་འདི་ན། གནོད་བྱ་སྟོབས་ལྡན། གནོད་བྱེད་སྟོབས་ལྡན་དང་ནི་གནོད་བྱ་ནུས་མེད་གཉིས་ཀ་མ་དམིགས། དེའི་འཕྲོས་དུས་དེ་གི་ད་རེས་དེ་གནོད་བྱེད་སྟོབས་དང་ལྡན་པ་དེ་དམིགས། དེའི་འཕྲོས་དུས་དེ་གི་གནོད་བྱེད་སྟོབས་དང་མི་ལྡན་པ་དེ་དེ་གི་མེད་སོང་ནི་འོ་ཅན་པོ་དེ། མེད་སོང་ནི་ཅན་པོ་དེ་དེ་གི་ད་རེས་དེ་འདི་ཡིན། དེ་ལ་ནི་དེ་དེ་གི་ད་རེས་འགལ་བ་ཟེར་ཁྱེར་འོང་། སྔ་ཕྱི་དེ་གི་དེ་བཞག་ཁྱེར་འོང་ད་འགལ་བ་ཟེར་ད་ནི་དེ་གི་འཇོག་དགོས་འདྲི་གསུངས་རེད། མ་དམིགས་པ་སྔོན་དུ་འགྲོ་བ་འདྲ་ཟིག་དེ་ན་དེ་མོ་ཟིག་རེད། དེ་གི་དེ་ཡང་མིན་ན་དམིགས་པ་སྔོན་དུ་འགྲོ་བ་འདྲ་ཟིག་དེ་ཡིན་ན་དེ་གི་ད་འདི། ད་རང་འགྲེལ་གི་ནང་ན་དེ་ལ་དམིགས་པ་སྔོན་དུ་འགྲོ་བ་ཟིག་ཁ་ཁ་དེ་གི་བརྩིས་ཡོད་ནི་མ་རེད། ད་ནི་དེ་གི་ད་དེ་ལ་འགྲེལ་བ་བློ་གཏེར་དབང་པོའི་འགྲེལ་བ་འདྲ་འདི་གཞན་ཅིག་གི་ནང་དམིགས་མ་དམིགས་གཉིས་ཀ་འོང་ནི་ལ་འདི་ཐོག་ལ་བརྩིས་ཡོད་ནི་འདྲ་ཡིན། དེ་གི་ད་དེ་ཁྱེད་རྣམ་པ་ཐམས་ཅད་པོ་ཧ་གོ་གི་རེད། དེ་ཟིག་གི་དེ་གི་ཡོད་ནི་འདྲ་ཡིན། ད་ནི་ད་དེ་ཧར་རྫས་ལྟར་ན་གཉིས་ཀ་དེ་གི་བརྩི་སྟོན་རྒྱུ་ཙམ་ཟིག་ཡོད་ཁི་དེ་གི། མ་དམིགས་པ་དེ་གི་དེ་སྔོན་དུ་འགྲོ་བ་ད་རེས་གི་དེ་རེད། དམིགས་པ་སྔོན་དུ་འགྲོ་བའི་དབང་དུ་བྱས་ན་དང་པོ་དེ་འདྲ་དེ་གནོད་བྱ་ནུས་མེད་དེ་དམིགས། དེ་འདྲ་དེ་གི་དེ་གནོད་བྱེད་སྟོབས་ལྡན་དེ་དམིགས། དེ་འདྲ་གནོད་བྱ་ནུས་མེད་དེ་ནི་དེ་གི་སྐད་ཅིག་གསུམ་པའི་གནས་སྐབས་ན་མེད་སོང་ནོ། ད་དེ་ཟེར་དགོས་འདྲི། རྣམ་པ་གསུམ་པོ་གསུམ་རེ་གསུམ་རེ་དམིགས་པ་སྔོན་དུ་འགྲོ་བ་དང་མ་དམིགས་པ་སྔོན་དུ་འགྲོ་བ་གཉིས་ཀ་ལ། གཉིས་ཀ་ལ་ཡང་ནི་དེ་གི་ད་རེས་འདི་ཡིན། གཉིས་པོ་དེ་ལ་ཡང་ནི་དེ་གི་དེ་ལྟ་བུའི་ནི་དེ་གི་འདི་མ་རེད་བང་རེ་སྒྲིག་གི་ཡ་གི་དེ་གི་གསུམ་རེ་གསུམ་རེ་དེ། དེ་དེ་གི་ནི་དེ་གི་འདི་འགལ་བ་ཟེར་དགོས་ནི་རེད་གསུངས་ཏེ། ད་མདོར་ན་དོན་གི་ཐོག་ནས་དེ་གི་དང་ད་རེས་གྲང་རེག་ཕྱིར་ན་དེ་གི་རྒྱུན་མ་གཏུགས་པའི་ནི་དེ་གི་དཔེར་ན་དང་པོའི་ཐ་ཚོད་ན་དེ་གི་འདི་གྲང་རེག་དེ་གི་ད་གྲང་བའི་རེག་བྱ་དེ་དམིགས་ནི་རེད། དེ་གི་གྲང་རེག་དེ་དམིགས་ནི་རེད། དང་པོའི་ཐ་ཚོད་དེ་གྲང་རེག་ཙམ་ཟིག་དམིགས་ནི་རེད། དེ་འཕྲོ་གཉིས་པའི་ཐ་ཚོད་དེ་དེ་གི་དེ་ཚ་རེག་སྟོབས་དང་ལྡན་པ་ཟིག་དམིགས་ནི་རེད། ཚ་རེག་སྟོབས་དང་ལྡན་པ་ཟིག་དམིགས། ད་གསུམ་པའི་ཐ་ཚོད་དེ་ནི་དེ་གི་ད་རེས་གསུམ་པའི་ཐ་ཚོད་དེ་དེ་གི་ད་ད་རེས་འདིའི་ཚ་རེག་ཐམ་གི་གྲང་རེག་དེ་མ་དམིགས་ནི་རེད། ད་དེ་ཟེར་དགོས་རེད། ད་འདི་ཆ་ག་དུས་མཐའི་སྐད་ཅིག་མ་ཏག་ཏག་གི་ཐོག་ནས་ཡིན་ཟེར་ཁྱེད་རང་དེ་རིགས་ཟེར་བ་རེད། ད་དུས་མཐའི་སྐད་ཅིག་མ་ཆ་གི་ཐོག་གི་ངེས་པ་ནི་ཡང་མི་དྲང་ཟེར་བ་ནི་རེད། དེ་གི་དུས་མཐའི་སྐད་ཅིག་མའི་སོ་སོའི་སྐྱེ་བོ་ན་ནི་མངོན་སུམ་གི་མཐོང་མཐོང་བ་ནི་མི་དེ་གི་ངེས་པ་ཟིག་གཏན་ནས་མི་དྲང་ཟེར་བ་རེད། དེ་འཕྲོ་དེ་གི་འགལ་འབྲེལ་ཐམས་ཅད་པོ་གང་དང་གང་ཟིག་ཏུ་ངེས་ན་ད་ནི་དེ་གི་ངེས་པ་ནི། འགལ་འབྲེལ་གང་དང་གང་ཟིག་དེ་ན་དེ་གི་འགལ་བ་ངེས་བྱེད་ཀྱི་ན་ད་འབྲེལ་བ་ངེས་བྱེད་ཀྱི་ན་གང་ཆ་ག་ཡིན་ན་ད་ནི་དེ་གི་དེ་ལ་ནི། དེ་ལ་ད་རེས་དེ་གི་འདི། རྟོག་དཔྱོད་ཀྱི་བློ་ནི་ངེས་པ་ནི་ཡོད་དགོས་ནི་མ་རང་མངོན་སུམ་དུ་མཐོང་ནི་ཟིག་གི་ནི་མི་ཉན་ཟེར། ཁ་སང་ཉི་འོག་གི་པཎྜི་ཏ་རྣམས་ཀྱིས་ན་མངོན་སུམ་དུ་མཐོང་ན་ཆོག་ཟེར། ད་ནི་དེ་ཟེར་གྱི་འདྲ་ཟིག་དེ་ན་ད་སྐད་ཅིག་ད་རེས་འདི་ན་དུས་མཐའི་སྐད་ཅིག་མ་གསུམ་རེད་ནི། དུས་མཐའི་སྐད་ཅིག་མ་གསུམ་པོ་ཡང་དེ་གི་མངོན་སུམ་གྱི་མཐོང་བཞག་ན་དེ་གི་ཆོག་ནི་རེད་ཟེར་ཡི་ད་ནི་དེ་ཞིག་གི་ཟེར་གྱི་ན་དེ་ཟེར་སྟོན་ན་ཆོག་ག་ཅི། ད་ནི་ད་རང་ལུགས་ལ་དེ་འཕྲོ་དེ་གི་ད་རེས་དེ། གཞན་སེལ་ངེས་པའི་བདག་ཉིད་ཅན་ཟེར་ཡི་ད་ནི་གཞན་སེལ་ད་ནི་གཉིས་ཀ་ངེས་དགོས་འདྲི་ཟེར་ཡི་ད། གཞན་སེལ་ད་གཉིས་ཀ་ངེས་དགོས་འདྲི་ཟེར་དུས་འདི་དེ་གི་འབྲེལ་བ་ཡིན་ནའང་སྐད་ཅིག་དེ་གི་དུས་མཐའི་སྐད་ཅིག་མ་གསུམ། དེ་བཞིན་དུ་ནི་དེ་གི་འགལ་བ་ཡིན་ནའང་དུས་མཐའི་སྐད་ཅིག་མ་དེ་གི་དེ་གསུམ་རེད། དེ་ལྟར་ཡིན་ཟིག་གི་དུས་མཐའི་སྐད་ཅིག་མ་ཆ་གི་བློ་ངོ་ལ་དེ་གི་དེ་ངེས་པ་མི་དྲང་ཟེར་བ་ནི་རེད། ངེས་པ་དེ་གི་དེ་ད་ཚད་མ་ཉིད་དུ་དེ་འགལ་བ་ངེས་བྱེད་ཀྱི་ཚད་མ་དང་ནི་དེ་གི་འབྲེལ་བ་ངེས་བྱེད་ཀྱི་ཚད་མ་གཉིས་ཀའང་ནི་དེ་གི་རྟོག་དཔྱོད་ཀྱི་བློ་ཡང་ཡིན་དགོས་ཟེར་བ་ནི་རེད། དེ་དེ་ཆི་མོ་འདྲ་ཟིག་ཚ་གི་དེའི་ཐོག་ནས་དེ་གི་བསམ་བློ་ཐོངས་དང་། དེ་གི་འགལ་བ་ཉིད་དུ་རྣམ་པར་བཞག་གསུངས་རེད། དེ་བཞིན་དུ་ནི་འགལ་བ། ད་ལྟའི་རྣམ་པར་རྟོག་པའི་སྒྲོ་བཏགས་ནས་འགལ་བ་ཉིད་དུ་རྣམ་པར་བཞག་ནི་རེད་གསུངས་རེད། མདོར་ན་ད་རེས་ཀྱི་དེ་རེད། འགལ་བ་ངེས་བྱེད་ཀྱི་ཚད་མ་རྟོག་བཅས་ཀྱི་བློ་དེའི་བྲལ་བ་འགྱུར་དགོས་རེད། རྟོག་བཅས་ཀྱི་དེ་འཕྲོ་དེ་གི་བློ་འགྱུར་དགོས་ནི་ན་རྟོག་བཅས་ཀྱི་བློ་ལ་སྐད་ཅིག་གི་ངེས་པ་མི་དྲང་ནི་རེད། སྐད་ཅིག་གི་ངེས་པ་མ་དྲངས་དུས་འདིའི་དུས་འཕྲོ་དག་འཕྲལ་དང་ནུས་མེད་སྐྱེད་པ་དེ་སྐད་ཅིག་གསུམ་ན་ཟིག་གི་སྐད་ཅིག་ཅན་པོ་དེ་ཐམ་གི་ཡ་ཐ་ན་བྱ་རྫོགས་ཀྱི་སྐད་ཅིག་ཟེར་ནི་ཆ་ག་ཧར་དགག་གི་ཁྱེར་འོང་དུས་མཐའི་སྐད་ཅིག་ཡིན་ཟེར་བོ་ཡོད། དུས་མཐའི་སྐད་ཅིག་མ་ལ་ངེས་པ་མི་དྲང་ཡང་ཟེར་བོ་ཡོད། ད་ནི་ད་དེ་ལ་ཟེར་ལུགས་ད་དེ་ཡོད་འདྲེ། ད་ནི་དེའི་ཐོག་ནས་དེ་ཞིབ་ཆ་གྱི་བསམ་བློ་ཟིག་གཏོང་ད་ཆི་མོ་འདྲ་ཟིག་ཟེར་དགོས་ས་གི། འགལ་བ་ཉིད་དུ་རྣམ་པར་བཞག་གསུངས་རེད། སྣང་དང་མི་སྣང་མ་གཏོགས་པ། འོ་ད་སྣང་དང་མི་སྣང་ཟེར་རྒྱུ་དེ་མོ་ཟིག་རེད། དེ་མ་གཏོགས་པ་འགལ་བ་ངེས་བྱེད་གཞན་ཡང་མིན། འགལ་བ་ལ་ཡང་དེ་ལས་གཞན་པའི་ངེས་བྱེད་ཅང་ཡོད་ནི་མ་རེད། གྲང་རེག་འགོག་ལ་མེ་ཙམ་ནི་ད་ལྟའི་གྲུབ་དོན་ལ་རྩོད་པ་སློང་བ་རེད། གྲང་རེག་འགོག་ལ་མེ་ཙམ་ནི་མ་ངེས་སྟོབས་ལྡན་མི་འགྲུབ་ལོ་གསུངས་རེད་ཡ། གྲང་བའི་རེག་བྱ་འགོག་པར་བྱེད་པ་ལ་ཕྱོགས་ཕ་གི་ན་ཆོས་ཅན། གྲང་རེག་མེད་དེ་མེ་ཡོད་པའི་ཕྱིར་ཟེར་ན་དེ་མེ་སྟོབས་དང་ལྡན་པ་ཡོད་པའི་ཕྱིར་ཟེར་དགོས་ནི་རེད། ད་ནི་མེ་ཙམ་ཟིག་ཡོད་པའི་ཕྱིར་ཟེར་དགོས་ནི་རེད་ཟེར་འདི། གྲང་རེག་འགོག་ལ་མེ་ཙམ་ནི་མ་ངེས་ཟེར། མེ་ཙམ་ཟིག་ཡོད་ན་གྲང་རེག་མེད་པས་མི་ཁྱབ་གི། དཔེར་ན་མདུན་གྱི་གཞི་འདི་ན་མེ་སྟག་ཟིག་ཏུ་ཡོད་ན་ད་ནི་དེ་གི་དེ་གྲང་རེག་སྟོབས་དང་ལྡན་པ་ཟིག་ན་མེ་སྟག་ཟིག་གི་ཅང་ཕན་ཐོགས་མ་ག་ནང་རྐྱེན་འཁྱག་གི་ཡོད་དུས་ཟིག་མེ་སྟག་ཟིག་གི་ཕན་ཐོགས་མ་ག་ཟེར། ད་འདི་རགས་པ་ཟིག་གི་སྒོ་ནས་བཤད་ཀྱང་འདི་དེ་གི་མ་ངེས་ཟེར་འདི། སྟོབས་དང་ལྡན་པ་ཟིག་བཀོད་ནི་རེད་ཟེར་ན་དེ་གི་སྟོབས་དང་ལྡན་ནི་ཧ་གོ་ཁ་མི་ཉན་ག་ཟེར། གྲང་རེག་ཡོད་ནི་བཟུང་སྟེ་དེ་གི་ཚ་རེག་དང་ནི་དེ་འདྲ་དེ་གི་དེ་གྲང་རེག་དག་དམིགས་ན་ནི་དེ་གི་དེ་གྲང་རེག་སྟོབས་དང་ལྡན་པ་རེད། མེ་སྟོབས་དང་ལྡན་པ་མ་རེད། གལ་ཏེ་གྲང་རེག་དེ་ནི་དེ་གི་དེ་མ་དམིགས་ན་ནི་དེ་གི་ད་སྟོབས་དང་ལྡན་མི་ལྡན་ཧ་གོ་ནི་མ་རེད། དེ་གི་གྲང་རེག་དང་ཚ་རེག་གཉིས་ཀ་ལ་སྟོབས་དང་ལྡན་མི་ལྡན་དམིགས་པར་བྱེད་པ་ལ་གཉིས་ཀ་ཡང་གཉིས་ཀའི་སྟོབས་དེ་ནི་ཧ་གོ་དགོས་འདྲེ། ནི་མིན་འདིའི་སྟོབས་འདི་ལྟ་བུ་རེད་བསམ་གྱི་མ་གོ་ན་དེ་གཅིག་པུའི་སྟོབས་པས་གཅིག་པུའི་སྟོབས་ཀྱི་ཆེ་གི་ཟེར་ཁྱེར་འོང་ད་ནི་དེ་ལྟ་བུ་དེ་གི་ཟེར་ཐུབ་ནི་མ་རེད་གསུངས་རེད། དེ་གི་དེ་མ་ངེས་སྟོབས་ལྡན་མི་འགྲུབ་ལོ་གསུངས། ཁ་ཅིག་སྟོབས་ལྡན་འགོད་ཅེས་ཟེར། དེ་ཁ་ཅིག་སྟོབས་ལྡན་འགོད་ཅེས་ཟེར་གསུངས་རེད། ཁ་ཅིག་སྟོབས་ལྡན་འགོད་ཅེས་ཟེར་ཟེར་དུས་དེ་ད་དེ་ལ་ཁ་ཅིག་གིས་བརྩིས་ན་སྟོབས་དང་ལྡན་པ་དེ་འགོད་ནི་རེད། མདོར་ན་གྲང་རེག་གང་དུ་མ་དམིགས་ནས་བཟུང་སྟེ་དེ་མ་དམིགས་ས་དེ་ཚ་རེག་དེ་དམིགས་རེད། ཚ་རེག་དམིགས་ས་ན་གྲང་རེག་དམིགས་ནི་མ་རེད། དེ་ཚ་རེག་དེ་དམིགས་ནས་བཟུང་སྟེ་ཚ་རེག་སྟོབས་དང་ལྡན་པ་དེ་གི་དེ་ཡིན་ནི་དེ་གི་རྟགས་རེད། ཚ་རེག་སྟོབས་ལྡན་རེད་གསུངས་རེད། ཚ་རེག་སྟོབས་དང་ལྡན་པ་ཡིན་པ་དེ་ཧ་གོ་འགྱོ་ནས་དེའི་ཕྱིར་ན་དེ་སྟོབས་དང་ལྡན་པ་དེ་བཀོད་ནི་ཡིན་ཟེར་འདྲི་ཅི་ཟེར་ཟེར། ད་རང་གི་ངོ་བོ་མེ་ཙམ་ཡིན་ཟེར་འདྲི་དག་འདིའི་སྐབས་སུ་ད་རང་ལུགས་ལ་ཆི་རེད་ཟེར་ན། མེ་ཙམ་ཟིག་ཡིན་ན་དག་ཆོག་ནི་རེད། དག་མེ་སྟག་དེ་ནི་གང་ན་ཡོད་ན་ད་ནི་དག་དེ་མེ་སྟག་དེ་ཡོད་པའི་དག་ཉེ་འཁོར་དུ་ན་ཟེར། ད་དཔེར་ན་གཞི་ཁྱོན་རྒྱ་ཆེ་བོ་ཟིག་གཅིག་གི་ན་མེ་སྟག་ཟིག་དོ་ན་དེའི་རྒྱ་ཆེན་པོ་ཁ་ཚང་དུ་མེ་གྲང་རེག་མེད་པའི་ཁྱབ་པ་ཡོད་མ། དཔེར་ན་དག་ཐང་ཆེན་པོ་ཟིག་གི་དཀྱིལ་ན་མར་མེ་ཟིག་ཏུ་བཞག་ནི་ཡིན་ན། དེའི་ཐང་ཡོངས་རྫོགས་དུ་དག་དེ་མུན་པ་མེད་ཅེས་ཁྱེར་འོང་ཟེར་མི་ཐུབ་ག་ད་མར་མེ་རང་གི་ཉེ་འཁོར་ན་མུན་པ་མེད་ཟེར་དགོས་འདྲེ། དེ་སྣང་མུན་གཉིས་ཀ་འགལ་བ་ཡིན་པའི་ཕྱིར་ན་ནི་དག་མར་མེ་གི་ཉེ་འཁོར་ན་མུན་པ་མེད་ཡོད་སོགས་ཅིག་ཟེར་ཐུབ་ནི་མ་རེད། དཔེ་དེ་བཞིན་དུ་ནི་གྲང་རེག་ཡིན་ན་མེ་སྟག་ཡིན་ན་ད་མེ་སྟག་ཤིན་ཏུ་ཕྲ་བ་ཟིག་དེ་ཡིན་ན་ད་ནི་དག་དེ་ད་གྲང་རེག་དག་རྒྱ་ཆེན་པོ་སེལ་མ་ཐུབ་ན་རང་གི་གོ་ས་དེ་ན་ཡོད་ནི་མ་རེད་ནི། ཡོད་ནི་མ་རེད་ནི་དག་དེ་དེའི་ཕྱིར་ན་ནི་ཡོད་ནི་མ་རེད་ནི་དེའི་ཕྱིར་ན་དག་འདི་སྐྱོན་ཡོད་ནི་མ་རེད་གསུངས་རེད། དག་དེ། ད་རེས་འདི་མེ་ཙམ་ཟིག་དེ་ན་རང་གི་གོ་ས་དེ་ན་དག་འདི་གྲང་རེག་འོང་ནི་མ་རེད་ནི་དག་དེ་གོ་ཐུབ་ནི་རེད། རང་གི་ངོ་བོ་མེ་ཙམ་ཡིན་གསུངས། རང་གི་ངོ་བོ་མེ་ཙམ་ཡིན་ཟེར་ད་ནི་ད་དེའི་ཡན་ཆོད་དེའི་དག་དེ་ལྷན་ཅིག་དམིགས་ངེས་གི་ནི་དག་ལྷན་ཅིག་དམིགས་ངེས་མ་ཟད་ལྷན་ཅིག་མི་གནས་པའི་དག་འགལ་བ་དེ་གསུངས་ནི་རེད། དེ་ཟིག་གི་ལྷན་ཅིག་མི་གནས་པའི་འགལ་བ་ངེས་བྱེད་ལ་སོགས་པ་དེ་ཞིག་གི་རེད། ལྷན་ཅིག་མི་གནས་པའི་འགལ་བ་ངེས་བྱེད་ད་རེས་སྐད་ཅིག་གི་ཐོག་དེ་ལ་དཔྱད་པ་ཟིག་རྒྱག་གི་ཡོད་ཁ་དེ་འདྲ་དེ། དཔྱད་པ་བརྒྱབ་པའི་ད་དེའི་ཐོག་ན་འདི་ཟེར་དགོས་འདྲེ་ཟེར་གྱི་ཟིག་ད་ནི་དེ་གཞུང་འདིའི་ནང་ན་འདི་ཟེར་ཡོད་གི་ཟེར་གྱི་ཟིག་ང་མ་གི། དེ་འདྲ་དེ་ཁྱེད་རྣམ་པ་ཐམས་ཅད་པོ་བསམ་བློ་ཐོངས་ད་དེའི་ཐོག་ནས་འདི་མོ་ཟེར་དགོས་གི་ཟེར་གྱི་འཛིན་མཚམས་ཟིག་ཅིག་ད། དེའི་ཞོག་ཞོག་ཡ། ཁོ་ལ་ཐོག་མར་གཞན་ལུགས་དགག་པ་རེད། ད་གཞན་ལུགས་དགག་པ་ནི་ཆོས་གང་ཆོས་གཞན་གྱི་དབེན་པ་ཕན་ཚུན་སྤང་འགལ་ཡིན་ཞེས་ཟེར་གསུངས་རེད། ཆོས་གང་ཞིག་ཆོས་གཞན་གྱིས་དབེན་པ་སྟེ། དཔེར་ན་བུམ་པའི་སྟེང་ན་ནི་དེ་ཀ་བ་མེད་པ་དང་། ཀ་བའི་སྟེང་ན་ནི་དེ་དེ་བུམ་པ་མེད་པ་སྟེ། མདོར་ན་དེ་ད་ཀུན་རྫོབ་ཀྱི་དངོས་པོ་གང་ད་ད་རེས་འདི་དོན་རང་མཚན་གྱི་དངོས་པོ་གང་དང་གང་ཟིག་དེ་ཡིན་ན་ད་ནི་དེ་ད་ཐམས་ཅད་པོ་ནི། དངོས་པོ་འབྲེལ་བ་མེད་ཕྱིར་མེད་ཞེས་པ་ལྟར་དུ་ནི་དེ་དངོས་པོ་ཡིན་ཚར་དུས་དེ་རང་མཚན་ཡིན་དགོས་རེད། རང་མཚན་ཡིན་ཚར་དུས་དེ་ཡུལ་དང་དུས་དང་དེ་ད་རེས་འདི་རང་གི་ངོ་བོ། ཡུལ་དུས་རང་བཞིན་ཟེར་ན་ཆོག་གི། ཡུལ་དུས་རང་བཞིན་མ་འདྲེས་པའི་སྒོ་ནས་གནས་པ་ཟིག་ཏུ་ཡིན་པས་ཁྱབ་འདྲེ། དེ་ཡུལ་དུས་རང་བཞིན་མ་འདྲེས་པ་གནས་པ་ཟིག་ཏུ་ཡིན་པས་ཁྱབ་དུས་དེ། ད་དངོས་པོ་ཐམས་ཅད་པོ་ནི་དེ་ཕན་ཚུན་གཅིག་གིས་གཅིག་ལ་གཅིག་ལ་གཅིག་གིས་དེ་དེ་དབེན་པའམ་སྟོང་བ་རེད། དེ་འདི་དེ་ཁ་ཚང་བོ་དེ་ནི་དེ་དེ་ཕན་ཚུན་སྤང་འགལ་རེད་ཅེས་ཁྱེར་འོང་ད་ནི། དེ་དེ་ཟེར་འདི་ཆོས་གང་ཆོས་གཞན་གྱིས་དབེན་པ་དེ་དེ་དེ་ཕན་ཚུན་སྤང་འགལ་རེད། ཕན་ཚུན་སྤང་འགལ་གྱི་ངོ་བོ་རེད། ད་དེ་ལ་དབྱེ་ན། དབྱེ་ན་དངོས་འགལ་བརྒྱུད་འགལ་གཉིས་ཟེར་ཡི་ད་ནི་དེ་ཕན་ཚུན་སྤང་འགལ་དེ། འདིའི་སྐབས་སུ་ད་རེས་དེ་དངོས་འདི། དབྱེ་ན་དངོས་འགལ་བརྒྱུད་འགལ་ཟེར། དངོས་འགལ་དང་ནི་དེ་བརྒྱུད་འགལ་གཉིས་ཀ་དེ་ནི་ཕན་ཚུན་སྤང་འགལ་ལ། དེ་དེར་ཡག་ཡེ་ད་འདྲེ་དེ་ད་ཕན་ཚུན་སྤང་འགལ་དེ་ལ་དབྱེ་ན། ད་རེས་འདིའི་དངོས་འགལ་དང་བརྒྱུད་འགལ་དེ་ནི་དེ་རྣམ་པ་གཉིས་ཡོད་རེད་གསུངས། གཉིས་རེད། བརྒྱུད་འགལ་ལ་ཡང་རྣམ་གཉིས་འདུ་གསུངས་རེད། ད་བརྒྱུད་འགལ་དེ་ལ་ཡང་དངོས་འགལ་གྱི་ཁྱད་པར་དུ་བྱས་པ་ཟིག་དང་ནི། དེ་འཕྲོ་དངོས་འགལ་གྱི་ཁྱད་པར་དུ་མ་བྱས་པ་ཟིག་སྟེ་ནི། དེ་རྣམ་པ་དེ་གཉིས་ཡོད་རེད་གསུངས། རྫས་དང་ལྡོག་པའི་འགལ་བ་ཡི། སྒོ་ནས་གཉིས་གཉིས་རྣམ་པ་དྲུག་གསུངས་ནས། ད་དེ་ལ་ཡང་རྫས་ཀྱི་སྒོ་ནས་དེ་གི་དེ་གོང་ན་བཤད་པ་ལྟ་བུའི་དེ་གི་དེ་དབྱེ་བ་དང་ནི་ལྡོག་པའི་སྒོ་ནས་དབྱེ་བ་སྟེ། དེ་རིགས་ཡོང་དུས་དེ་དེ་གི་ད་རྫས་ལ་ཡང་ནི་དེ་གི་དངོས་འགལ་དང་ནི་དེ་གི་བརྒྱུད་འགལ་གཉིས། དངོས་འགལ་དེ་ལ་དེ་གི་དེ་ད་རེས་བརྒྱུད་འགལ་དེ་ལ་དངོས་འགལ་ཁྱད་པར་བྱས་མ་བྱས་གཉིས་དེ་ནི་དེ་གི་གསུམ་རེ་གསུམ་རེ་དྲུག་ཡོད་ནི་རེད་ཟེར། ད་ལྟ་དེ་གི་རྫས་ལ་ནི་དེ་གི་ཐོག་མར་དེ་གི་དངོས་འགལ་དུ། རྫས་ལ་གནས་པའི་དངོས་འགལ་དུ་ཇི་ལྟ་བུ་ཟིག་རེད་ཟེར་ན། ཀ་བའི་དེ་གི་རྫས་ཀྱི་སྟེང་དུ་ནི་དེ་གི་ཀ་བའི་རྫས་ཀྱི་སྟེང་དུ་རྟག་པ་དང་ནི་མི་རྟག་པ་གཉིས་ཀ་དེ་གི་གཞི་མཐུན་དུ་མི་གནས་པ་ལྟ་བུ་ཟིག་ལ་དེ་གི་རྫས་ཀྱི་དེ་གི་དེ་དངོས་འགལ་ཟེར་རེད། དེ་རྫས་ཀྱི་དངོས་འགལ་རེད། དེ་འཕྲོ་རྫས་ཀྱི་དེ་གི་བརྒྱུད་འགལ་དེ་ལ་དེ་གི་ད་དངོས་འགལ་གྱི་ཁྱད་པར་དུ་བྱས་པ་དང་ནི། ཁྱད་པར་དུ་མ་བྱས་པ་དང་གཉིས་ཡོད་རེད། ཁྱད་པར་དུ་བྱས་པ་ཅན་པོ་དེ། དེ་གི་ད་རེས་འདི་ཁྱད་པར་དུ་དེ་གི་བྱས་པ་དེ་ནི། དེ་གི་མི་རྟག་པ་མ་ཡིན་པ་དང་ནི། དེ་འཕྲོ་ཀ་བའི་མི་རྟག་པ་ལྟ་བུ་རེད། དེ་གི་མི་རྟག་པ་མ་ཡིན་པ་དང་མི་རྟག་པ་གཉིས་ཀ་དངོས་འགལ་རེད། དེ་འཕྲོ་ཀ་བའི་དེ་གི་ད་རེས་དེ་མི་རྟག་པ་བརྫིས་ཁྱེར་འོང་དུས་དེ། ཀ་བའི་མི་རྟག་པ་བརྫིས་དུས་དེ་དེ་གི་ད་རེས་འདི། ཀ་བའི་མི་རྟག་པ་བརྫིས་དུས་དེ། དེ་གི་མི་རྟག་པའི་དེ་གི་ད་བྱེ་བྲག་ཟིག་གི་ལོག་འདྲ་དེ་འདྲ་དང་། ཡང་ན་དེ་འཕྲོ་སྔོན་པོ་མ་ཡིན་པ་དང་ནི་ཨུཏྤ་ལའི་སྔོན་པོ་ལྟ་བུ་རེད། དེ་ཡིན་ན་དེ་གི་སྔོན་པོ་དང་ནི་སྔོན་པོ་མ་ཡིན་པ་གཉིས་ཀ་དངོས་འགལ་རེད། དེ་འཕྲོ་དེ་གི་ཨུཏྤ་ལའི་སྔོན་པོ་ཟེར་གྱི་དེ་དེ་གི་ད་རེས་དེ་སྔོན་པོ་མ་ཡིན་པ་དེ་ཉིད་ཀྱིས་ནི་དེ་གི་དེ་བྱེ་བྲག་རེད། དེ་ཁྱད་པར་དུ་བྱས་པ་རེད་ནི། དེའི་ཕྱིར་ན་ཁྱད་པར་དུ་བྱས་པ་དེ་དེ་གི་དེ་སྔོན་པོ་མ་ཡིན་པ་དང་ཨུཏྤ་ལའི་སྔོན་པོ་ལྟ་བུ་དང་། ཁྱད་པར་དུ་མ་བྱས་པ་དེ་དེ་གི་ད་སྔོན་པོ་དང་སེར་པོ་ལྟ་བུ་དང་། ཀ་བ་དང་བུམ་པ་ལྟ་བུ་ལ་སོགས་པ། མདོར་ན་ཐ་དད་ཐམས་ཅད་པོ་ནི་དེ་འགལ་བ་རེད་ཟེར་རེད། དེ་ཡིན་ན། དེ་དག་རྫས་ཀྱི་ཐོག་ནི་དེ་ལྟ་བུའི་དངོས་འགལ་ཟིག་དང་ནི། དེ་འཕྲོ་བརྒྱུད་འགལ་དེ་ལ་ནི་དེ་གི་དངོས་འགལ་གྱི་ཁྱད་པར་བྱས་ནི་ཟིག་དང་མ་བྱས་ནི་ཟིག་གཉིས་བཞག་གི་ཁྱེར་འོང་དང་། དེ་གི་རྫས་ཀྱི་སྟེང་ནས་དེ་ལྟ་བུ་གསུམ་ཡོད་རེད། དེ་བཞིན་དུ་ལྡོག་པ་གི་ཐོག་ནས་དེ་དཔེར་ན་མེད་དགག་དང་ནི་དེ་གི་མ་ཡིན་དགག་ལྟ་བུ་དང་ནི། གཏན་ཚིགས་ཡིན་པ་དང་ནི་དེ་གི་དེ་མ་ཡིན་པ་ལྟ་བུ་དང་ནི། དེ་འཕྲོ་དེ་གི་ད་བསྒྲུབ་བྱ་ཡིན་པ་དང་མ་ཡིན་པ་ལྟ་བུ། ད་དེ་ཆ་ག་མདོར་ན་བློས་བཞག་པ་ཐམས་ཅད་པོ་རེད། དེ་ཆ་ག་དེ་གི་ད་རེས་འདི་ལྡོག་པའི་དབང་དུ་བྱས་པའི་དེ་གི་དེ་དངོས་འགལ་ཆ་ག་རེད། དེ་འཕྲོ་ལྡོག་པའི་དབང་དུ་བྱས་པའི་བརྒྱུད་འགལ་དེ་ལ་དེ་གི་ད་དངོས་འགལ་གྱི་ཁྱད་པར་དུ་དེ་གི་བྱས་པ་དང་མ་བྱས་པ་གཉིས་ཡོད་ནི་ནང་གི་ཁྱད་པར་དུ་བྱས་པ་འདྲ་ཟིག་དེ་ཡིན་ན། དེ་གི་ད་རེས་འདི་གཏན་ཚིགས་མ་ཡིན་པ་དང་ནི། དེ་གི་མི་རྟག་པ་སྒྲུབ་པའི་གཏན་ཚིགས་ལྟ་བུ་རེད། གཏན་ཚིགས་མ་ཡིན་པ་དང་ནི་བུམ་པ་མི་རྟག་སུ་སྒྲུབ་པའི་གཏན་ཚིགས་ལྟ་བུ་རེད། གཏན་ཚིགས་ཡིན་པ་དང་མ་ཡིན་པ་གཉིས་ཀ་དངོས་འགལ་རེད། དེ་འཕྲོ་དེ་གི་བུམ་པ་མི་རྟག་སུ་དེ་གི་སྒྲུབ་པར་བྱེད་པའི་གཏན་ཚིགས་དེ་གཏན་ཚིགས་ཡིན་པ་རྣམས་ཀྱི་བྱེ་བྲག་ཟིག་དེ་རེད། དེའི་ཕྱིར་ན་དེ་ལ་དེ་གི་བརྒྱུད་འགལ་གྱི་ཁྱད་པར་དུ་བྱས། དངོས་འགལ་གྱི་ཁྱད་པར་དུ་བྱས་པའི་བརྒྱུད་འགལ་ཟེར། དེ་འཕྲོ་དེ་གི་ཁྱད་པར་དུ་མ་བྱས་པའི་བརྒྱུད་འགལ་དེ་ནི་དེ་གི་ད་ལྡོག་ཆ་ཡོད་དེ་གི་དེ་ལྡོག་པ་ད་རེས་དེ་དཔེར་ན། མི་རྟག་པའི་ལྡོག་པ་དང་ནི་དེ་བྱས་པའི་ལྡོག་པ་ལྟ་བུ། ཀ་བའི་ལྡོག་པ་དང་ནི་དངོས་པོའི་ལྡོག་པ་ལྟ་བུ། དེ་མོ་ཟིག་ག་དེ་གི་ད་རེས་དེ་འདི་ལྡོག་པ་ནི་དེ་དངོས་འགལ་གྱི་ཁྱད་པར་དུ་མ་བྱས་པ་ཟིག་རེད། ད་དེ་ལྟ་བུའི་སྒོ་ནས་དབྱེ་བ་དེ་རིགས་བྱས་ཀྱང་རེད། དེ་གི་དེ་རྫས་ལ་ནི་དེ་གི་འགལ་བ། དེ་འཕྲོ་དེ་གི་ལྡོག་པ་ལ་འགལ་བ་ཟེར་ཀྱང་དེ་ལྟ་བུའི་སྒོ་ནས་དབྱེ་བ་ཕྱེ་ཡོང་རེད། ད་ནི་ད་འདི་དེ་གི་རྫས་དང་ལྡོག་པའི་སྒོ་ནས་དེ་གི་དབྱེ་བ་བཤད་པ་དེ་འོག་ན་ཤེས་བྱའི་ཚད་མའི་སྐབས་ནའང་ནི་དེ་གི་མང་བོ་བཤད་ཀྱང་རེད། དེ་གི་རྫས་ལྡོག་གཉིས་ཀ་སོ་སོར་ཕྱེ་ཡི་ཁྱེར་འོང་ད་ནི་དེ་གི་རྣམ་གཞག་བཤད་གི་འདུག་ཀྱི་བོ་དོ་ནི་འཆད་པའི་ཚེ་ན་དེ་ལྟ་བུ་བྱེད་ཀྱི་ཡོད་རེད་ནི་མི་དེ་གི་འཇུག་པའི་གནས་སྐབས་ན་དེ་དེ་གི་དེ་འཐད་ནི་མ་རེད། རྣམ་པ་ཀུན་ཏུ་འཇུག་པའི་གནས་སྐབས་ན་དོན་རང་མཚན་དང་ནི་དེ་གཞན་སེལ། དོན་རང་མཚན་དང་ནི་སྤྱི་མཚན་གཉིས་ཀ་གཅིག་ཏུ་འཁྲུལ་བའི་དེ་གཞན་སེལ་གྱི་ཐོག་ནས་དེ་དག་འགལ་བ་དང་ནི་འབྲེལ་བ་ལ་སོགས་པ་ཐམས་ཅད་པོ་དེ་རིགས་དངོས་འགལ་བརྒྱུད་འགལ་གང་ཡིན་ན་དེའི་ཐོག་ནས་འཇོག་ན་མ་གཏོགས་པ། རང་མཚན་གྱི་ཐོག་ནས་དེ་འགལ་བ་འཇོག་རྒྱུ་དང་ནི་དེ་བཞིན་དུ་ནི་དེ་དེ་ལྡོག་པའི་སྒོ་ནས་འགལ་བ་བཞག་ན། ད་དོན་རང་མཚན་གྱི་སྟེང་ན་ནི་འགལ་བ་དེ་ཡོད་ནི་མ་རེད། དེའི་ཕྱིར་ན་དེ་དོན་རང་མཚན་གྱི་འགལ་བ་མི་འཇོག་རྒྱུ་དང་འགལ་བ་འཇོག་ཐུབ་ནི་མ། དེ་འཕྲོ་གལ་ཏེ་བློ་ངོ་ན་ཡོད་པའི་ནི་དེ་དེ་ལྡོག་པ་རྐྱང་བ་ཙམ་ཟིག་ག་དེ་དེ་འགལ་བ་ཡོད་དུ་ཆུག་དང་ནི་ཡོད་དུ་ཆུག་ཀྱང་ནི་ད་དེ་ཡོད་ཀྱང་ཡོད་ནི་མ་རེད། དེ་ད་ནི་ཡོད་དུ་ཆུག་ཀྱང་ནི་དེའི་དེ་ད་རེད་དེ་དོན་རང་མཚན་ལ་དགག་སྒྲུབ་གང་དེ་བྱེད་མི་ཐུབ་པར་ཐལ་བའི་སྐྱོན་ཡོད་རེད། དེ་རང་སྤྱི་མཚན་རྐྱང་བ་ཟིག་ག་ནི་དེ་དེ་དགག་སྒྲུབ་བྱས་པའི་སྒོ་ནས་རང་མཚན་ལ་གོ་བར་ག་ལ་འགྱུར། དེའི་ཕྱིར་ན་ནི་དེ་བོད་སྔ་རབས་པ་ལ་དེ་ལྟ་བུའི་དེ་སྐྱོན་ཡོད་རེད། ད་ནི་ད་དང་པོ་འདིའི་སྐབས་སུ་བོད་སྔ་རབས་པ་རྣམས་ཀྱིས་དེ་དངོས་འགལ་དང་ནི་ད་རེས་འདིའི་ཕན་ཚུན་སྤང་འགལ་ཟེར་གྱི་དེ་མདོར་ན་ཆོས་གང་ལ་ཕྱོགས་གཞན་གྱིས་དབེན་པ་ཙམ་ཟིག་ག་ དེ་དེ་ལྟར་དུ་དག་ངོས་བཟུང་ནི་རེད་གསུངས་རེད། རྒྱུད་མགུར་ལའང་འོ་ད་སྒོ་ནས་གཉེན་ཉེ་རྣམ་པ་དྲུག་ཟེར། ད་དེ་ལ་དགག་པ་བརྗོད་ནི་རེད། ཆོས་བཞིན་དབེན་པ་འགལ་ཡིན་ན། འབྲེལ་བ་རྣམས་ཀྱང་འགལ་བར་འགྱུར་གསུངས། ད་ཆོས་གང་ཞིག་ཆོས་གཞན་གྱིས་དག་དེ་དབེན་པ་ཙམ་ཟིག་ཏུ་ནི་དག་འགལ་བ་ཡིན་ནི་ཡིན་ན། འོན་ཀྱང་འོ་ན་ནི་དག་དེ་ད་རང་མཚན་གྱི་དབང་དུ་བྱས་ན་དག་དཔེར་ན་མེ་དང་ནི་དུ་བ་ལྟ་བུ་དང་ནི། དེ་འཕྲོ་དག་ཕྱི་མཚན་གྱི་དབང་དུ་བྱས་ནི་ཡིན་ན་ནི་དག་ད་ད་རིང་འདིའི་བྱས་པའི་ལྡོག་པ་དང་མི་རྟག་པའི་ལྡོག་པ་ལྟ་བུ་སྟེ། དེ་ལྟ་བུའི་འབྲེལ་བ་ཐམས་ཅད་པོ་ཡང་ནི་དག་དེ་འགའ་ཞིག་རྫས་ཀྱི་སྒོ་ནས་འགལ་བར་རྫས་ཐ་དད་པ་ཡིན་པའི་ཕྱིར་དང་། འགའ་ཞིག་ལྡོག་པ་ཐ་དད་པ་ཡིན་པའི་ཕྱིར་ན་ནི་དག་དེ་འགལ་བ་ཡིན་པར་ཐལ་བའི་སྐྱོན་ཡོད་གི་གསུངས་རེད། དེ་འདོད་ཙེ་ནས་ན་ནི་དག་ད་འབྲེལ་བ་ཐམས་ཅད་པོ་ཡང་ནི་དག་འགལ་བ་གི་ལོག་སོང་ནི་རེད། ནི་དེ་ཡིན་ན་དག་ད་འདོད་ན་འགལ་ན་འགོག་པ་དང་འབྲེལ་ན་སྒྲུབ་པའི་རྣམ་གཞག་འཇིག་ཟེར་ཡི་ད་ནི་དག་འགལ་ན་ཧར་འགོག་དགོས་ནི་རེད། འབྲེལ་ན་ཚུར་སྒྲུབ་དགོས་རེད། དཔེར་ན་དག་དེ་མེ་དང་དུ་བ་གཉིས་ཀ་འབྲེལ་བ་ཡིན་པའི་ཕྱིར་ན་དུ་བ་གིས་མེ་སྒྲུབ་པ་དང་། ཚ་རེག་དང་གྲང་རེག་གཉིས་ཀ་འགལ་བ་ཡིན་པའི་ཕྱིར་ན་ཚ་རེག་གིས་གྲང་རེག་དག་དེ་འགོག་པ་ལྟ་བུ། དེ་ལྟ་བུའི་དག་རྣམ་གཞག་འཐད་དགོས་རེད། ད་ནི་ཁྱོད་ལྟར་ན་ནི་དག་ད་འབྲེལ་བ་ཐམས་ཅད་པོ་ཡང་ནི་དེ་འགལ་བ་ཡིན་པའི་ཕྱིར་ན། འབྲེལ་བ་ཐམས་ཅད་པོ་ཡང་འགལ་བ་ཡིན་པའི་ཕྱིར་ན་ནི། རྣམ་གཞག་ཐམས་ཅད་པོ་ནི་དག་དེ་འཇིག་པར་འགྱུར་འགྱོ་ནི་རེད་གསུངས་རེད། རྣམ་གཞག་ཐམས་ཅད་པོ་མི་འཐད་པར་ཐལ་བའི་སྐྱོན་ཡོད་གི་གསུངས། ད་དཔེར་ན་དུ་ལྡན་གྱི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་བརྗོད་ན་འབྲེལ་བ་ཡིན་ན་དེ་ལྟར་དུ་འགྲུབ་འདྲེ་ནི་མ། འགལ་བ་ཡིན་ན་འགྲུབ་ནི་མ། དེ་བུམ་པ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་ན། ཁྱོད་ལྟར་ན་དེ་འདྲ་དུ་བ་དེ་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་ན་དེ་རྟགས་མ་གྲུབ་ཟེར་དགོས་ནི་རེད་ཟེར། རྟགས་མ་གྲུབ་ཟེར་དགོས་རེད། ད་ཐམས་ཅད་པོ་འགལ་བ་ཡིན་ནི་མ་རེད། ད་འགལ་བ་ཡིན་ཚ་ནས་བཟུང་སྟེ་དཔེར་ན་ཚ་རེག་དང་ནི་གྲང་རེག་ཡིན་ཏེ་ཟེར་ནི་འདྲ་ཟིག་རེད། ནི་དེ་རྟགས་མ་གྲུབ་པའི་ལན་འདེབས་དགོས་པར་ཐལ་བའི་སྐྱོན་ཡོད་གི་གསུངས། དེའི་ཕྱིར་ན་དེ་ལ་དག་རྣམ་གཞག་ལྷག་པོར་མི་བདེ་སྐྱ་ཚིག་མ་གཏོགས་པ་ཐ་དད་ཐམས་ཅད་པོ་ལ་འགལ་བ་ཟེར་ཁྱེར་འོང་ད་ནི་དག་དོན་ལྷག་མོ་ཅི་ཡང་དེ་གོ་རྒྱུ་ཡོད་ནི་མ་རེད། དག་རྣམ་གཞག་འཇིག་ཟེར། ད་ཕ་རོལ་པོ་དེ་ལ་ལན་རྒྱབ་པའི་ད་ནི་ཐ་དད་འབྲེལ་ལམ་འགལ་ཡང་རུང་། འགལ་ཡང་འབྲེལ་ལམ། ཐ་དད་འབྲེལ་ལམ་མ་འབྲེལ་ཡང་། ངོ་བོ་ཡིན་པ་འགོག་བྱེད་ན་ཟེར། ཐ་དད་ཡིན་པ་ལ་འབྲེལ་བ་ཡིན་པ་དཔེར་ན་མེ་དང་དུ་བ་ལྟ་བུ་དང་། འབྲེལ་བ་མ་ཡིན་པ་དག་སེར་པོ་དང་ནི་དག་སྔོན་པོ་ལྟ་བུ་སྟེ། དག་དེ་ཐ་དད་འབྲེལ་བ་དང་འགལ་བ་གང་ཡིན་ཀྱང་འདྲ་སྟེ་ནི་རང་གི་ངོ་བོ་ཡིན་པ་དག་དེ་ད་འགོག་ནི་རེད་ཟེར་ནི། དག་མདོར་ན་སེར་པོ་ཡིན་ན་ཡང་དག་དེ་ད་རིང་འདི་སེར་པོ་དང་ནི། སེར་པོ་ཡིན་པར་གྲུབ་ཙམ་གྱིས་ནི་དག་ད་སྔོན་པོ་ཡིན་པ་ལ་ནི་དག་གནོད་པ་བྱེད་ནི་རེད། དེ་བཞིན་དུ་ནི་དག་སྔོན་པོ་ཡིན་ན་ནི་རང་གི་ངོ་བོ་ནི་དག་སྔོན་པོ་ཡིན་པར་གྲུབ་ཙམ་གྱིས་དག་སེར་པོ་ཡིན་པ་ལ་དག་གནོད་པ་དེ་བྱེད་ནི་རེད། དག་འགོག་ནི་རེད། སྔོན་པོ་ཡིན་ན་སེར་པོ་ཡིན་པ་འགོག་པ་དང་སེར་པོ་ཡིན་ན་སྔོན་པོ་ཡིན་པ་འགོག་པའི་ཕྱིར་ན། དེ་དེའི་ཕྱིར་ན་ནི་དག་དེ་འགལ་བ་རེད་ཟེར་ནི། དག་ད་ངོ་བོ་ཡིན་པ་འགོག་བྱེད་ན། འགལ་བ་དམིགས་པས་འགོག་པའི་ཕྱིར། དམིགས་པས་འགོག་པའི་ཕྱིར། སྣང་རུང་མེད་པ་ནུས་མེད་འགྱུར་གསུངས། ད་དེ་ཟིག་གི་འགལ་བ་ཐམས་ཅད་པོ་དག་ད་རིང་འདི་དམིགས་པ། འགལ་བ་དམིགས་པས་འགོག་ནི་རེད་གསུངས། ད་སེར་པོའི་སྟེང་ན། ད་རིང་འདི་སྔོན་པོའི་སྟེང་དུ་ནི་སེར་པོ་མ་དམིགས་ཏེ། སེར་པོ་མེད་དེ། སེར་པོ་སྣང་རུང་ཚད་མས་མ་དམིགས་པའི་ཕྱིར་ཟེར་གྱི་དང་ནི། དེ་བཞིན་དུ་ནི་དག་ད་རིང་འདི། ད་ཀ་བ་ལ་བུམ་པ་མེད་དེ་དག་དེ་ཀ་བའི་སྟེང་དུ་བུམ་པ་སྣང་རུང་ཚད་མས་མ་དམིགས་པའི་ཕྱིར་ཞེས་པ། དེ་ལྟ་བུའི་སྒོ་ནས་སྣང་རུང་མ་དམིགས་པའི་དག་ཚད་མ་ཟེར་གྱི་ཟིག་ཏུ་ཡོད་རེད། ད་ནི་ཁྱོད་ལྟར་ན་དག་ད་རེད། ད་དེ་དག་ཐམས་ཅད་པོ་དོན་མེད་དུ་ཐལ་བའི་སྐྱོན་ཡོད་གི་གསུངས་རེད། འགལ་བ་དང་འགལ་བ་ཡིན་ཟིག་གི་འགལ་བ་རྟགས་སུ་བཀོད་དེ་ཁྱེར་འོང་ན་ནི་དག་འགལ་བ་དམིགས་པའི་སྟོབས་ཀྱིས་ནི། དེ་འཕྲོ་དག་བུམ་པ་ད་ཁ་འགྱུར་དགོས་ནི་རེད། ནི་དེ་ཟིག་གི་དག་འགལ་བ་དམིགས་པ། འགལ་བ་དམིགས་པའི་ཕྱིར་ན་ནི། འགལ་བ་དམིགས་པས་འགོག་པའི་ཕྱིར་ན་ཟེར། ད་སེར་པོ་མ་ཡིན་ཏེ་སྔོན་པོ་ཡིན་པའི་ཕྱིར་ཟེར་གྱི་འདྲ་ལོག་འོང་འདྲ། འགལ་བ་ཡིན་དུས་དེ། དེའི་ཕྱིར་ན་ད་དག་གཏན་ཚིགས་ཡང་དག་ཟིག་མ་རེད། དེ་རིགས་བཀོད་ན་ནི། དེ་ཡིན་ཟིག་གི་དག་དེ་ད་རེས་འདི་སྣང་རུང་ཚད་མས་མ་དམིགས་པའི་ཕྱིར་ཞེས་པའི་གཏན་ཚིགས་དེ་དགོས་མེད་ཡིན་པར་ཐལ་བའི་སྐྱོན་ཡོད་གི་གསུངས། ད་ནི་ད་དེ་ཆ་ག་གི་སྒོ་ནས་ཡང་དག་དགག་ནི་རེད། འདི་ཆ་ག་ལ་ཡང་དག་ཕ་རོལ་པོ་རྣམས་ཀྱིས་ལན་འདྲེ་དག་བཏབ་པ་ཡོད་རེད། ད་ནི་དོན་གྱི་ཐོག་ནས་ཁ་སང་གི་ཉིན་དག་གོང་ན་བཤད་རྒྱུ་བོ་དེ་རེད། མདོར་ན་དག་འདི་ན་ཐམས་ཅད་མཁྱེན་པ་དང་ནི་ངག་སྨྲ་བ་གཉིས་ཀ་ལ་འབྲེལ་བ་གཉིས་ཀ་གང་ཡང་མེད་ཟེར་ཡི། ད་ནི་དག་རིགས་ཐིགས་ཀྱི་ནང་ན། དག་ད་རེས་འདི་ན་དག་འདི་ལྷན་ཅིག་མི་གནས་པའི་འགལ་བ་དངོས་པོ་གཉིས་ལ་ཟེར་གྱི། དེ་འཕྲོ་ཕན་ཚུན་མི་སྣང་། ད་རེས་འདི་ལྷན་ཅིག་ཕན་ཚུན་སྤང་འགལ་འདྲ་ཟིག་བལྟས་ན་དངོས་པོ་དང་དངོས་མེད་ལྟ་བུ་ཟིག་ལ་ཟེར་ཟེར་ཡི། ད་ནི་འབྲེལ་བ་འགལ་བ་གཉིས་ཀ་གསལ་བར་ངོས་བཟུང་། དེ་ལྟ་བུའི་འགལ་བ་གཉིས་པོ་དེ་ནི་ངག་སྨྲ་བ་དང་ཐམས་ཅད་མཁྱེན་པ་གཉིས་ཀ་ལ་ནི་དག་ཡོད་ནི་མ་རེད་ཟེར་ཁྱེར་འོང་ད་ནི་དེ་གསལ་བོར་བཤད། རིགས་ཐིགས་ཀྱི་ནང་ན་བཤད་པ་ལྟར་དུ་དེ་ཁ་སང་གི་ཉིན་བཤད་དེ་ནི་སློབ་དཔོན་ཆོས་མཆོག་དང་ནི་དེ་འཕྲོ་དག་འདི། སློབ་དཔོན་དུལ་བའི་ལྷ་ལ་སོགས་པ་རྣམས་ཀྱིས་ཀྱང་ནི་དག་ད་དུ་ཟེར་གྱི་ཨེ་རེད་བོ་མི་རེད་བོ་ཟེར་གྱི་ཙམ་ཡང་མ་ཡིན་པར་ནི། ལུང་དོན་གྱི་དགོངས་པ་གཞན་དུ་བརྟག་ཀྱང་མི་དགོས་པར་ནི་ཤིན་ཏུ་ནས་ཀྱང་དག་དེ་གསལ་བོར་དག་བཤད་ཀྱི་ཡོད་འདྲ། དག་ཕན་ཚུན་སྤང་འགལ་གྱི་ཐ་ཚོད་ན་ཡང་ནི། དཔེར་ན་དངོས་མེད་འདྲ་ཟིག་དེ་ན་དངོས་པོ་སྤངས་པའི་དག་དེ་བཞག་པ་དང་། དག་ད་རེས་འདི་དངོས་པོ་འདྲ་ཟིག་དེ་ན་དངོས་མེད་དུ་ནི་སྤངས་པའི་སྒོ་ནས་དག་བཞག་པ་རེད་གསུངས། སྤངས་པའི་བཞག་པ་རེད་གསུངས། དག་ཐམས་ཅད་མཁྱེན་པ་ནི་དག་དེ་ངག་རྣ་བ་སྤངས་པའི་བཞག་པ་མ་ཡིན་ལ། དེ་འདྲ་དག་ངག་རྣ་བ་ཡང་ཐམས་ཅད་མཁྱེན་པ་སྤངས་པའི་བཞག་པ་མ་རེད་ཟེར་ཏེ་ཅུང་གསལ་བོ་བཤད་མ་གི། དེ་ཡིན་ན་འདི་ན་གཅིག་གི་ཐོག་ན་ཆོས་གང་ཆོས་གཞན་གྱིས་དབེན་པ་ཙམ་ཟིག་འདིའི་སྐབས་ཀྱི་སྤངས་ཟེར་གྱི། ཕན་ཚུན་སྤང་བར་བྱེད་པའི་སྤངས་ཟེར་གྱི་དེ་དེ་ཙམ་ཟིག་འབྲེལ་གྱི་ཡིན་ན་ནི། དེ་ངག་རྣ་བ་ལ་ངེས་པར་དུ་ནི་དག་དེ་ཐམས་ཅད་མཁྱེན་པ་སྤངས་ཡོད་ནི་རེད། ཐམས་ཅད་མཁྱེན་པ་གིས་ངེས་པར་དུ་ཡང་ནི་དག་ངག་རྣ་བ་དག་དེ་སྤངས་ཡོད་རེད། དེ་ལྟར་དུ་དག་དེ་གནས་པ་རེད། དེས་ན་དེ་གཉིས་ཀ་ནི་དག་དེ་ཕན་ཚུན་དུ་དག་གནས་ཐ་དད་པ་རེད། ད་ནི་དེ་གཉིས་ཀ་དག་དེ་འདི་སྤང་བར་གནས་པ་ཡང་མ་ཡིན་པ་དང་། གཞན་ཡང་དག་འདི་སྐབས་ནས་དག་སྤང་བ་ཟེར་གྱི་ཆི་མོ་ཟིག་གོ་དགོས་ཟེར་དུས་དག་དེ་རྣམ་བཅད་སྤྱི་བོར་རྣམ་བཅད་ལ་དག་ཁག་ན་སྤྱི་བོ་ཡོངས་གྲུབ་ཀྱི་དག་ཡོངས་གཅོད་ཀྱི་སྒོ་ནས་དག་གྲུབ་འོང་ནི་དེ་མོ་ཟིག་རེད། དེ་ཡང་ནི་སྔོན་པོར་རྣམ་བཅད་ལ་དག་དེ་ཁག་ན་ནི་སེར་བོ་ཡོངས་གཅོད་དུ་དེ་འདྲ་དག་གྲུབ་ཀྱི་ད། སེར་བོ་དེ་འདྲ་དག་རྣམ་བཅད་ལ་ནི་དག་ཁག་ན་སྔོན་པོ་ཡོངས་གཅོད་ཀྱི་སྒོ་ནས་གྲུབ་པ་ལྟ་དེ་མོ་ཅན་ཟིག་ཡིན་དགོས་འདྲ། ད་ནི་སྔོ་སེར་ལ་དེ་ལྟ་བུའི་དག་དེ་འགྲུབ་པ་མེད་པའི་ཕྱིར་ན། འགྲུབ་པ་མེད་པའི་ཕྱིར་ན་ནི་དག་དེ་འདི་ན་ཆོས་གང་ཆོས་གཞན་གྱིས་དབེན་པ་ཐམས་ཅད་པོ་འགལ་བ་ཡིན་ཟེར་གྱི་དེ་དགོས་པ་ཅང་ཡོད་ནི་མ་རེད་གསུངས་རེད། དག་དོན་གྱི་ཐོག་ནས་ཡང་དེ་ལྟར་དུ་དག་འགྲེལ་པ་རྣམས་དང་ད་ཆོས་ཀྱི་གྲགས་པའི་དག་གཞུང་དང་ནི་དེ་འདྲ་དག་དེ་འགྲེལ་པ་རྣམས་དང་ནི་འགལ། རིགས་པ་གིས་བརྗོད་ན་འདི་རིགས་བརྗོད་ན་ལྷག་པོ་དགོས་ཀྱི་ཅང་གོ་རྒྱུ་ལྷག་མོ་ཅང་ཡོད་ནི་མ་རེད། ད་འདི་ལ་སློབ་དཔོན་ད་རེས་དག་འདི་མཁས་གྲུབ་དགེ་ལེགས་དཔལ་བཟང་གིས་དེ་ལ་དག་ལན་བརྒྱབ་ནི་རེད། གལ་ཏེ་ཡ། སྔོན་པོ་དང་ནི་སེར་བོ་གཉིས་ཀ་དག་འགལ་བ་མ་ཡིན་ན། དག་བྱས་པ་དང་ནི་དག་རྟག་པ་གཉིས་ཀ་འགལ་བ་ཡིན་རྒྱུ་བོ་ཆི་ག་ཡིན་ཟེར། དེ་རྒྱུ་མཚན་གང་ཡིན་ཟེར། འོ་བྱས་པ་དང་རྟག་པ་གཉིས་ཀ་འགལ་བ་ཡིན་པའི་རྒྱུ་མཚན་དུ་དག་དེ་རྟག་པ་དང་ནི་མི་རྟག་པ་གཉིས་ཀ་དངོས་འགལ་རེད་ཟེར། དེ་ཡིན་ན་དེ་འདྲ་དེ་དངོས་འགལ་ཡིན་དུས་དེ་དག་ད་མི་རྟག་པ་དེ་ཉིད་ནི་བྱས་པ་གི་ནི་དག་དེ་ཁྱབ་བྱེད་རེད་ཟེར། བྱས་པ་དེ་མི་རྟག་པ་གི་ཁྱབ་བྱ་རེད་ཟེར། དེའི་ཕྱིར་ན་དག་ད་རེས་དེ། ད་ཡིན་དུས་ཁྱབ་བྱེད་འགོག་པ་རེད། དག་ད་བརྒྱུད་འགལ་གི་ནི་རང་མིན། བརྒྱུད་འགལ་རང་མིན་ཁྱབ་བྱེད་འགོག་ཟེར་འདི་རང་མིན་གི་ཁྱབ་བྱེད་འགོག་ནི་རེད་ནི། དེའི་ཕྱིར་ན་དག་དེ་བརྒྱུད་འགལ་རེད་ཟེར་ཁྱེད་རང་དེ་རིགས་ལན་འདེབས་ནི་ཡིན་ན། འོ་དེ་ཡིན་ཚུལ་གི་སྔོན་པོ་དང་སེར་བོ་གཉིས་ཀ་ཡང་དེ་དང་འདྲ་འདྲ་རེད། ཇི་ལྟར་རེད་ཟེར་ན་སྔོན་པོ་དང་ནི་སྔོ་མིན་གཉིས་ཀ་དེ། སྔོན་པོ་དང་སྔོ་མིན་གཉིས་ཀ་དངོས་འགལ་རེད་གསུངས་རེད། དེ་འདྲ་དག་ད་རེས་དག་འདི་སྔོ་མིན་ཟེར་གྱི་བོ་དེ་དག་ད་སེར་བོ་གི་ནི་ཁྱབ་བྱེད་རེད་གསུངས་རེད། སེར་བོ་དེ་ནི་དག་སྔོ་མིན་གི་ཁྱབ་བྱ་རེད་གསུངས། དེ་དུས་ཕྱིར་ན་རྒྱུ་མཚན་གོ་གི་ནི་དག་མཚུངས་ད་དེ་བ་ག་གསུངས་པ་ད་ནི། དེ་རིགས་ཁྱེད་རང་ད་ནི་དག་དེ་ལན་རྒྱབ་ནི་རེད། ད་ནི་ད་དེ་མི་འདྲ་ཟེར་ནི་རེད། སྔ་རབས་པ་རྣམས་ཀྱིས་དག་ད་དེ་ཚད་མ་སྔ་རབས་པ་ཡང་མཐའ་གཅིག་ཏུ་མ་རེད། ད་ནི་ད་འདི་ཚད་མ་རིགས་གཏེར་བླ་མ་མི་ཕམ་ཚང་གི་ལུགས་འདི་ཞིག་གི་དབང་དུ་བྱས་ནས་ན་དེ་མི་འདྲ་ཟེར། དེ་ཆི་རིགས་མི་འདྲ་ནི་རེད་ཟེར་ནས་ན། འདི་ན་སྔོ་མིན་ཟེར་གྱི་བོ་དེ་དག་སེར་བོ་དང་ནི། དེ་བཞིན་དུ་ནག་པོ་ལ་སོགས་པ་དེ་ཆ་ག་གོ་རྒྱུ་ནི་མ་སོང་། དེ་ཆ་ག་སྔོ་མིན་མ་རེད་ཟེར། དེ་ཆ་ག་དག་དེ་སྔོ་མིན་རེད། དག་སྔོ་མིན་ཟེར་གྱི་བོ་དེ་དག་སེར་བོ་དང་ནག་པོ་ལ་སོགས་པ་ལ་གོ་དགོས་འདྲ་ནི་མི་དག་དེ་གཞན་ཟིག་གོ་རྒྱུ་མ་རེད་ཟེར་ནས་ན། ད་དེ་ལ་ཚིག་གི་ཐོག་ནས་རྩོད་པ་ཟིག་ཏུ་ཡིད་དུས་དེ། གལ་ཏེ་ད་རེས་ཟེར་ཟེར་ཡིན་ཁ་ཅིག་ད་ནི་དེ་ཡིན་ཟིག་གི་ད་སེར་བོ་ཆོས་ཅན། ཁྱོད་ནག་པོའི་ཁྱབ་བྱ་ཡིན་པར་ཐལ་ཟེར། ཁྱོད་ནག་པོའི་ཁྱབ་བྱ་ཡིན་པར་ཐལ། ཁྱོད་སྔོ་མིན་གྱི་ཁྱབ་བྱ་ཡིན་པའི་ཕྱིར་ཏེ། སྔོ་མིན་གྱི་འོ་དེ་ད་ཁྱོད་འདི་སྔོ་མིན་གྱི་ཁྱབ་བྱ་ཡིན་པའི་ཕྱིར་ཟེར། མ་ཁྱབ་ཟེར་ནས་ན་དག་དེ་ཁྱབ་པར་ཐལ། འོ་ད་ད་རེས་འདི་ནག་པོ་དེ་སྔོ་མིན་ཡིན་པའི་ཕྱིར་ཟེར་འདི་དག་ནག་པོ་དེ་སྔོ་མིན་ཡིན་པའི་ཕྱིར། ཟེར་ན་དག་རྟགས་མ་གྲུབ་ཟེར་མི་ཐུབ་ཀ། ནག་པོ་དེ་སྔོ་མིན་རེད་ཨ། དེ་སྔོ་མིན་ཟེར་གྱི་དེ་སྔོན་པོ་བཅད་ལྡོག་ཙམ་ཟིག་ག་མི་གོ་བའི་ཁྱེད་རང་ད་ནི་སྔོན་པོ་མ་ཡིན་པའི་དེ་དངོས་པོ་རྣམས་ལ་གོ་རྒྱུ་ཟིག་དེ་ཡིན་ནི་བཟུང་སྟེ། འོ་དེ་གི་ད་སེར་བོ་དེ་ཡང་ནི་དེ་གི་ནག་པོའི་ཁྱབ་བྱ་ཡིན་པར་དེ་གི་ཁས་ལེན་གྱི་འཇོག་རེད། ད་ནི་འོན་ཀྱང་དེ་ཚིག་གི་རྩོད་པ་ཟིག་རེད། དེ་གི་ཚིག་ཐོག་ནས་བཤད་ན་དེ་མོ་ཟིག་རེད། དངོས་ལན་ཆི་ཟིག་རེད་ཟེར་ན་དེ་གི་དངོས་ལན་ནི་ད་རེས་གི་དེ་དངོས་ལན་ཟིག་བཏབ་ནི་ཡིན་ན། དངོས་ལན་དེ་གི་འདིའི་སྐབས་སུ་ད་རེས་དེ། སྔོ་མིན་ཟེར་གྱི་བོ་དེ་ནི་དེ་གི་སྔོན་པོ་རང་མ་ཡིན་པའི་དེ་གི་དེ་སེར་བོ་དང་དམར་བོ་ལ་སོགས་པ་ལ་གོ་རྒྱུ་མ་རེད། དེ་ན་གང་ང་གོ་དགོས་འདྲ་ཟེར་དུས་དེ་གི་དེ་སྔོ་མིན་ཟེར་གྱི་བོ་དེ་དེ་གི་ད་སྔོན་པོ་བཅད་པའི་བཅད་ལྡོག་ལ་གོ་རྒྱུ་རེད་ཟེར། འདི་རིགས་གཏེར་གི་རང་འགྲེལ་ནང་ན་ཡང་གསུངས་པ་གི་ན། དེ་ན་དེ་གི་དེ་བཅད་ལྡོག་ལ་གོ་དགོས་འདྲ་གསུངས། བཅད་ལྡོག་ལ་གོ་དགོས་རྒྱུ་པོ་ཆི་བ་རེད་ཟེར་དུས་བཅད་ལྡོག་ལ་གོ་དགོས་རྒྱུ་པོ་ད་ཁ་སང་གི་ཉིན་གོང་ན་བཤད་ཚར་ཡིན་ན། འདི་ན་སློབ་དཔོན་དུར་བའི་ལྷས་དེ་གི་ད་རེས་འདི། གཅིག་པོ་དེ་སྤངས་པའི་གཅིག་པོ་དེ་བཞག་པ་དེ་མོ་ཟིག་དགོས་འདྲ། དེ་ལ་མཚན་ཉིད་ཀྱིས་དེ་གི་དེ་འགལ་བ་ཟིག་རེད། གཅིག་པོ་དེ་སྤངས་པའི་གཅིག་པོ་དེ་བཞག་པ་ཟེར་དུས་དེ་གཅིག་པོ་དེ་རྣམ་པར་བཅད་ད་འདི་རྣམ་བཅད་དེ་ཁེགས་སོང་དུས་དེ་གཅིག་པོ་དེ་དེ་གི་ཡོངས་གཅོད་ད་དེ་ཁོ་ནས་དེའི་སྟོབས་ཀྱིས་གྲུབ་འགྱོ་ཅིག་ད། ད་དེ་འཕྲོ་དེ་གཅིག་པོ་དེ་ཡོངས་གཅོད་ད་གྲུབ་སོང་དུས་དེ་ཁོ་ནས་དེ་འབའ་ཞིག་གི་སྟོབས་ཀྱིས་གཅིག་པོ་དེ་ནི་རྣམ་བཅད་ད་ཁེགས་འགྱོ་རྒྱུ་ཅན། དེ་ལྟ་བུ་ཟིག་དེ་ཡིན་དགོས་འདྲ་ནི། དེ་ལྟ་བུ་ཟིག་དེ་ཡིན་ན་སྔོན་པོ་དང་སེར་པོ་ལ་ནི་དག་ཁ་ཉན་ནི་མ་རེད། སེར་པོ་དང་ནི་དག་སེར་མིན་ཙམ་དང་སྔོན་པོ་དང་སྔོ་མིན་ལ་ཁ་ཉན། སྔོ་མིན་ཟིག་གི་དེ་ཡང་ནི་དག་དེ་བཅད་ལྡོག་དེ་ལ་དག་གོ་དགོས་འདྲ་ནི། དག་དེ་དེ་རིགས་ཁ་ཉན་སྐྱིད་པོ་དེ་དག་རེད། ད་མདོར་ན་སློབ་དཔོན་ཆོས་མཆོག་རེད། དེ་བཞིན་དུ་ནི་དག་ད་རེས་འདི། སློབ་དཔོན་དུལ་བའི་ལྷ་ལ་སོགས་པའི་དག་གཞུང་དུ་ཁས་མི་ལེན་ཟེར། དེ་བཞིན་དུ་ནི་དག་ཆོས་ཀྱི་གྲགས་པའི་དག་དེ་དགོངས་པ་དེ་ཡང་དེ་ལྟ་བུ་མ་རེད་ཅེས་ཁྱེར་འོང་དུ། ཡང་མིན་ན་ནི་རིགས་པ་སྟོབས་དང་ལྡན་པ་ཟིག་དེ་དག་དེ་ཐ་དད་ཐམས་ཅད་པོ་ལ་འགལ་བ་རེད་ཟེར། ཡིན་དགོས་ངེས་ཅན་གྱི་ནི་རིགས་པ་སྟོབས་དང་ལྡན་པའི་རྟོག་གེའི་རིགས་པ་ཟིག་བརྗོད་ཀྱི་ཡོད་དགོས། དེ་ཡང་མིན་ན་ནི་དག་ད་ལྟ་རེད་དག་འདི། སློབ་དཔོན་ཆོས་མཆོག་ལ་སོགས་པ་ལ་དག་དེ་གཞན་ཐམས་ཅད་པོ་དག་ལུང་དེ་ལ་ནི་གནོད་བྱེད་དུ་འགྲོ་ངེས་པ་ཅན་གྱི་ནི་དག་དེ། ད་རེས་ཚད་མ་སྡེ་བདུན་གྱི་ལུང་འདྲ་དང་དག་ད་ཡང་ན་དེ་ལས་གཞན་གྱི་ལུང་གང་ན། མདོར་ན་དེ་ལ་གནོད་བྱེད་དུ་འགྲོ་ངེས་པ་ཅན་གྱི་དག་དེ་ལུང་ཟིག་དྲང་རྒྱུ་དགོས། དེ་དུ་མ་བུ་ནས་བཟུང་སྟེ་ལན་གཅིག་ལྡོག་པར་མི་ནུས་ན། དེ་ཡི་རྗེས་འབྲང་དམ་པའི་ལུགས་རེད། དག་དེ་བས་ཚིག་གི་སྐྱོན་མ་རེད། དེ་འཛུགས་ཀྱི་དག་དེ་ཕྱི་རོལ་པ་རྣམས་ཀྱིས་ཀྱང་དེའི་ཐོག་ནས་དག་དེ་ཞིབ་ཆ་བྱས་ཡོང་དུས་དེ་འདི་ན་ད་རེས་འདི་སྔོན་པོ་དང་ནི་སྔོ་མིན། སྔོན་པོ་དང་སེར་པོ་ཙམ་ཟིག་ག་དག་དེ་འགལ་བ་མི་ཟེར་གི་ནམ། དེ་དེ་འགལ་བ་བརྩིས་ནས་བཟུང་སྟེ་དག་ངག་རྣ་བ་དང་ཐམས་ཅད་མཁྱེན་པ་གཉིས་ཀ་འགལ་མི་འགྱུར་བའི་ཐབས་མེད་གི། དེ་དེ་བཞིན་དེ་ལ་སོགས་པ་ད་ཁ་སང་དེ་རིང་གོང་དུ་བཤད་པ་དེ་རེད། དག་གཙོ་བོ་དག་ད་དེ་ལ་ཐུག་ཡོད་འདྲ། དེ་བས་འདི་ཞིག་གི་ཐོག་མཁས་གྲུབ་རྗེ་ཡི་ད་ནི་སྡེ་བདུན་གྱི་རྒྱན་ཡིད་ཀྱི་མུན་སེལ་གི་ནང་ན། ལན་འགྲེལ་བརྗོད་ཡོད་འདྲ། དག་འདི་ཅག་གི་ལན་འགྲེལ་བརྗོད་ཡོད་འདྲ། ད་ནི་ད་ལན་སུ་ར་ཡང་དེ་མོ་རེ་བརྗོད་ཀྱི་ཡོད་འདྲ། ཧ་ར་ཡང་དེ་དང་མཚུངས་ནི་རེ་དག་ཟེར་སྟོན་གྱི་ཡོད་འདྲ། ཟེར་སྟོན་གྱི་ཡོད་འདྲ། ད་ནི་དག་དོན་དངོས་པོའི་ཐོག་གི་དག་དེ་འགལ་བ་དང་ནི་འབྲེལ་བ་ཟེར་གྱི་ཡོད། ད་རེས་ཐ་དད་ཙམ་ལ་ནི་དག་འགལ་བ་ཟེར་གི་མེད་ཀྱོ་དུ་ཆོས་ཀྱི་གྲགས་པ་དང་ནི་དག་དེའི་འབྲེལ་བ་རྣམས་ལ་བརྟེན་ནས་ན་དེ་ཧ་གོ་གི་ཟེར་འདྲ། དེའི་ཕྱིར་ན་དག་ཆོས་གང་ཆོས་གཞན་གྱིས་དབེན་པ་ཙམ་ཟིག་དག་དེ་འགལ་བ་མ་རེད་གསུངས། དག་ངོ་བོ་དུ་ཕན་ཚུན་སྤང་འགལ་དེ་རེད། དེ་འཕྲོ་དག་ད་རེས་ད་འདི་ན་འདིའི་ཟེར་ལུགས་དེའི་དབང་དུ་བྱས་ན་ཕན་ཚུན་སྤང་འགལ་ཟེར་གྱི་དོན་ནི་དག་དངོས་པོ་རྣམས་ལ་ཡང་དག་ད་གནས་ཀྱི་ཟིག་གི་ལོག་འདྲ། ད་ནི་ད་དངོས་པོ་རྣམས་ལའང་དག་གནས་ཀྱི་ཟིག་གི་ལོག་འདྲ། ད་ནི་དག་འདིའི་སྐབས་སུ་ཆོས་མཆོག་གི་དག་གཞུང་གི་ནང་ན་ཕན་ཚུན་སྤང་འགལ་དུ་དག་དངོས་པོ་དང་དངོས་མེད་དང་གཉིས་ཀ་ལ་དག་གནས་ནི་རེད་གསུངས། ད་དེ་ཡང་ནི་དག་དུ་ད་དེའི་ལུང་རྐྱང་བ་ཙམ་ཟིག་ད་སྔ་རབས་པའི་འགྲེལ་ལུགས་ཡིན་ན་འདྲ་གི། རིགས་གཏེར་གྱི་འགྲེལ་ལུགས་ཡིན་ན་འདྲ་གི། ཕྱོགས་གཉིས་ཀ་ལའང་དག་འགྲེལ་གྱི་ཡོད་གི། ཕྱོགས་གཉིས་ཀའི་ལ་ཡང་ནི་དག་ཡར་འཐེན་མར་འཐེན་གཉིས་སོང་ན་ཡེད་ཀྱི་ཡོད་གི། ད་ནི་ད་དེ་ཡང་འདིའི་སྐབས་སུ་རིགས་གཏེར་གྱི་དེ་འཕྲོ་དག་སྒྲུབ་བྱེད་ཀྱི་དབང་དུ་བྱས་བཤད་ནས་ན་དེ་ཡང་འགྲུབ་འདྲ། ད་ནི་ད་གཙོ་བོ་ངོ་མ་བོ་མདོར་ན་གཅིག་པོ་རྣམ་བཅད་ལ་ཁེགས་ཏེ་གཅིག་པོ་ཡོངས་གཅོད་དང་འགྲུབ་ནི་ཟིག་དགོས་ཟེར་གྱི་བོ་དེ་རྒྱུ་མཚན་གྱི་རྩ་བ་དང་། ངག་རྣ་བ་དང་ཐམས་ཅད་མཁྱེན་པ་གཉིས་ཀ་ལ་འགལ་བ་གཉིས་པོ་གང་ཡང་མེད་ཟེར་ཡི་ད་ནི་དུ་རིགས་ཐིགས་ཀྱི་ནང་ན་བཤད་འདྲ། རིགས་